ཁམས་བཟང་ཁོ་རང་ཚོ། ད་ནད་གཞི་དེའི་རྐྱེན་པས་ད་མི་མང་ཆེ་ད་དེ་ནང་ལོགས་ལ་ཡ་ཧྥང་ཚང་ནང་བསྐྱལ་འདུག་ང་ལ། ཧྥང་ཚང་ནང་བསྐྱལ་བྱས་ཧྥང་ཚང་ནང་ཁ་ལག་ནང་གང་གོ་ལོག་ལོག་བསྡད་དེ་དངོས་གནས་ཁོ་རུལ་མགྱོགས་དང་འདྲ་བསྟན་གནང་གི་འདུག་ང་ལ། དེ་འདྲས་ག་འདྲས་བྱས་པ་རེད་ཁོ་རང་ཚོ། དེ་འདྲས་གནང་རྒྱུ་མི་འདུག་ག་ལ། དེ་འདྲས་གནང་རྒྱུ་མི་འདུག་ག་ལ། སྙིང་རྗེ་གི་རེད་བ། ཁོ་ཚོ་སྙིང་རྗེ་གི་རེད་བ། ཁོ་ཚོ་བཙོན་པ་མ་རེད་ད། ཁོ་ཚོ་བཙོན་པ་མ་རེད་ད། ཁོ་ཚོ་ནད་པ་རེད་ད། ནད་པ་རེད་ད། སྙིང་རྗེ་མི་འདུག་གས། རུལ་མགྱོགས་དེ་འདྲ་བལྟས་བྱས་དེ་སྙིང་རྗེ་མི་འདུག་གས། ཡང་འཇོན་ཐང་དེ་མེད་ན་ཁྲིད་རྒྱུ་བཞག་ཡོད་རེད་དེ། ཁྲིད་རྒྱུ་བཞག་ཡོད་རེད། སོ་སོ་སོའི་ནང་ལ་ཞོག་ཤིག་ད། སྒོ་ཐེལ་བརྒྱབ་བྱས་ཞོག་ཤིག་ད། ད་ག་རེད། ཤི་བ་ཡིན་ན་སོ་སོའི་ནང་ལ་ཤི་བསྡད་ཀྱི་རེད་ད། ད་དེ་འདྲ་སྨན་ཁང་ནང་ལོགས་ལ་ཡ་དེ་འདྲ་ཁྲིད་བྱས་ག་རེ་བྱས་པའི་སྐད་ཆ་རེད། ཁྲིད་པ་ཡིན་ན་སྨན་སྟེར་དགོས་རེད། སྨན། ནད་པ་སྨན་རེད། རེད་བ། དེ་ནད་པ་སྨན་སྟེར། ནད་པ་ལྟོ་སྟེར་ཆོག་རེད། ཁྱོད་ཚོ་བཙོན་པ་ནང་བཞིན་བྱས་ཡོད་བ་ཡ། བཙོན་པ་ལས་དེ་འདྲ་ཡོད་མ་རེད། བཙོན་པ་ལས་ལྟོ་དེ་འདྲ་སྟེར་གྱི་མ་རེད་ད། དངོས་གནས་སྟེར་གྱི་མ་རེད། ཁྱོད་ཚོ་སྙིང་རྗེ་མི་འདུག་གས། ང་ཚོ་མདང་དགོང་དགོང་དག་དེ་འདྲ་ཧྲི་པིན་དེ་འདྲ་མཐོང་བྱེད་དུས་སྙིང་རྗེ་གི། དངོས་གནས་སྙིང་རྗེ་གི། ད་དེའི་ནང་ལོགས་ལ་ཡ་ཁྱེད་མང་ཆེ་གིས་ཟེར་གི་རེད་པ། ཡང་སྐད་ཆ་ཁ་ཤས་做好自己ཟེར་ར། 做好བྱེད་ཐུབ་ཡ་མི་འདུག་གང་ག་མི་རེད་པ། ང་ཚོ་མི་རེད་པ། 做好བྱེད་ཐུབ་ཡ་མི་འདུག་འདི་འདྲ་མཐོང་དུས། ང་ཚོའི་ནང་མི་དེ་ག་དེ་ད་ལས་ཡང་ད་གནས་སྐབས་ཀྱི་ནང་དུ་བསྡད་ཡོད་རེད། ཨ་ལས་ན་ཚ་རེད་དེ་དགོས་མེད་ཙང་རྔམ་ཆེན་མི་འདུག་ད་ག་འགྲོ་གི་རེད། རེད་པ། ལྟོ་འདི་ཟ་དགོས་རེད་པས། བྱེད་སྟངས་འདི་བྱེད་དགོས་རེད་པས། ཁྱེད་ཚོ་བྱེད་སྟངས་འདི་འདྲ་རེད་པས་ད། སུས་ཇུས་གཏོགས་བྱེད་དགོས་རེད་ད་དེ། སུས་ཇུས་གཏོགས་བྱེད་དགོས་རེད། ཁྱེད་ཚོ་སྙིང་རྗེ་གི་མི་འདུག་གས། ཁོ་ཚོ་ཡང་དེ་འདྲས་བལྟས་བྱས་དེ་ན་སྤུ་གུ་ཡོད་རེད། རྒན་གོག་ཡོད་རེད། ད་ནད་དེ་ན་ཚ་འདི་མིན་པའི་ན་ཚ་གཞན་དག་ཡོད་པའི་རྒན་གོག་ཡོད་རེད། སྙིང་རྗེ་གི་མི་འདུག་གས། ཁྱེད་ཚོ། ཁོ་ཚོ་ལྟོ་དེ་འདྲས་མ་སྟེར་རོགས་གནང་། དངོས་གནས་མ་སྟེར་རོགས་གནང་། འཇོན་ཐང་མེད་ན་མར་གློད། འཇོན་ཐང་མེད་ན་མར་གློད་ན། མར་གློད་ན་ད་སོ་སོ་ཤི་བ་ཡིན་ནའི་ལས་སོ་སོའི་ནང་ཤི་བསྡད་རེད། དངོས་གནས་ཤི་བསྡད་རེད་དེ། པགས་ཤི་ཟ་བྱས་ཤི་བསྡད་རེད། དེ་ནས་གཞི་རྩ་ཁྱེད་རང་ཚོ་སྟེར་ཡག་ཁྱད་མེད་པ་ཡིན་ནའི་ལས་ཁྱེད་རང་ཚོ་རྩམ་པ་སྟེར་ན་རྩམ་པ། རྩམ་པ་སྟེར་ན་ད་ང་ཚོ་བོད་རིགས་རེད་པ། རྩམ་པ་ཟ་ཐུབ་ཀྱི་རེད། གང་ག་ཟ་གི་རེད། ཐ་ན་རྒྱ་མི་གཅིག་ཡིན་ནའི་ཟ་གི་རེད། ཁོ་རྩམ་པ་ཟ་གི་རེད། ཁོ་ལྟོ་འདི་དང་རྩམ་པ་选择བྱེད་ཟེར་ན་ཁོ་རྩམ་པ་选择བྱེད་ཀྱི་ཟེར་རེད། དེ་འདྲས་མ་སྟེར་རོགས་གནང་། དངོས་གནས་མ་སྟེར་རོགས་གནང་། ང་ཚོ་དེ་འདྲས་མཐོང་དུས་སྙིང་རྗེ་གི། དངོས་གནས་སྙིང་རྗེ་གི་ད། བྱེད་སྟངས་འདི་འདྲ་ག་འདྲ་རེད་ད། དུས་འདི་འདྲ་སླེབས་དུས་ཙམ་པ་ཡ་ནད་པ་ཡ་བྱེད་སྟངས་འདི་འདྲ་རེད་པས། ཁྱེད་རང་ཚོ་གཟིགས་ད་ད། ཁྱེད་རང་ཚོ་མཐོང་གི་འདུག་གོ་ད་ཧྲི་པིན་ནང་ལོགས་ལ་ཡ། ཧམ་པ་རྒྱབ་རྒྱུ་དེ་འདྲ་དེ་གི་ཧམ་པ་རྒྱབ་རྒྱུ་དེ་གི་བར་ད་ན་གི་རེད་ད་བས། ཁ་ཤོད་ཞིབ་ཅིག་ཡང་ཡོད་ཟེར་གི་འདུག་ཁ་ཤོད་ཅིག་སྤྱིར་པར་ཡོད་པ་ཡིན་ན་ཧམ་པ་རྒྱབ་རྒྱུ་མེད་ཟེར་ན་ག་རེ་བྱེད་དགོས་མེད། ཁྱེད་ཚོ་ཤེས་ཀྱི་མེད་པས་ཨ། བྱེད་སྟངས་ངན་པ་དེ་འདྲ་བྱེད་ན་ཡོད་རེད་པས། སྙིང་རྗེ་མ་རེད་པས་ཁྱེད་ཚོ། ད་ཐུགས་རྗེ་གཟིགས་རོགས་གནང་། ད་ཁོང་ཚོ་ཡང་མིན་ན་མར་གློད་རོགས་གནང་། ཡང་མིན་ན་ཁོང་ཚོ་ཡ་རྩམ་པ་སྟེར་རོགས་གནང་། ཁོང་ཚོ་དེ་འདྲས་མ་སྟེར་རོགས་གནང་། དངོས་གནས་དེ་འདྲས་སྙིང་རྗེ་གི། ང་ཚོ་སྙིང་རྗེ་གི་འདུག་ཨ། ཁ་ལག་བཟོས་ཟིན་ན་ཕག་ཏོ་སོབ་ན་བཟོས། ཁ་ལག་ནི་གང་ག་ཕག་ཏོ་སོབ་དེ་འདྲས་དེ་རེད་ད། ཟ་རོ་དེ་ཚོ་ཡར་ཁྲིད་བྱས་ག་རེ་བྱས་པའི་སྐད་ཆ་རེད་ད་དེ། 抖音。